རྣམ་པ་ལྷན་རྒྱས་ཁམས་བཟང་། ང་གསར་འགྱུར་མདོར་བསྡུས་ཁ་བརྡ་བྱེད་མཁན་བྱམས་པ་ཡིན། དེ་རིང་ནི་ཕྱི་ཟླ་5་པའི་ཚེས་12་དང་རྒྱ་རྩིས་ཀྱི་ཕྱི་ཟླ་4་པའི་ཚེས་15་རེད། དེ་ནས་རྒྱུན་ལྡན་འཚོ་བའི་ཁྲོད་ནས་ཟླ་ཚེས་འདི་རྒྱ་རྩིས་འདི་གཞི་བཞག་ནས་འགྲོ་བའི་སངས་རྒྱས་ཆོས་ལུགས་ལ་དད་པ་ཡོད་མཁན་དག་ལ་མཚོན་ན། དེ་རིང་ནི་ས་ག་ཟླ་བའི་ཚེས་15། ཡང་ན་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་གྱི་དུས་ཆེན་གསུམ་འཛོམས་ཀྱི་ཉི་མ་རེད། དད་ལྡན་གྱི་སྐྱ་སེར་མང་བོ་གིས་དེ་རིང་དམིགས་བསལ་གྱི་དགེ་སྒྲུབ་སྡིག་སྤོང་གི་ལས་ལ་འབད་གོ་ནི་གི་ཉི་མ་ཟིག་རེད། དེའི་རྐྱེན་གྱིས་འདི་འདྲའི་དུས་བཟང་གི་ཉིན་མོ་ཟིག་འཛམ་གླིང་རང་བཞིན་གྱི་གཏམ་བཟང་ཟིག་ཁྱབ་བསྒྲགས་ཡིན་ན་བསམ་སོང་། སྤྱིར་བཏང་གི་ཨ་ཡིག་དམག་འཁྲུག་དང་འབྲེལ་བ་ཡོད་ནི་འདི་ཁར་སང་ནས་ཁྱབ་བསྒྲགས་ཡིན་ན་ཆོག་ཡང་ན་པ་ཀི་སི་ཐན་དང་རྒྱ་གར་གཉིས་ཀ་འདི་ཉི་མ་གསུམ་གི་སྔོན་ནས་ཁྱབ་བསྒྲགས་ཡིན་ན་ཆོག་ཡིན་ན་ཡང་དམིགས་བསལ་གྱི་ང་ཚོ་བོད་འདི་རྟེན་འབྲེལ་གྱི་བདག་པོ་རེད། དེའི་རྒྱུ་མཚན་གྱིས་འདི་འདྲའི་དུས་བཟང་ཟིག་འདི་འདྲའི་གཏམ་བཟང་ཟིག་ཁྱབ་བསྒྲགས་ཡིན་ན་རྟེན་འབྲེལ་ཧ་ཅང་ཡག་གི་བསམ་གི། དེ་གི་དེའི་ཕན་ཆོད་ནས་སྟབས་ལེགས་པ་རྟེན་འགྲིག་པ་ཟིག་རྒྱ་རྩིས་ཀྱི་ས་ག་ཟླ་བའི་ཉི་མ་དེ་རིང་ནས་བཟུང་སྟེ་ཨ་ཡིག་དམག་འཁྲུག་མཚམས་འཇོག་རྒྱུའི་ཕྱོགས་གོམ་པ་གལ་ཆེན་པོ་དང་པོ་མོ་སྤོས་ཟིག་དེ་གི་ཡང་རྟེན་འབྲེལ་ཟིག་གི་ངོས་ཐད་ནས་ཚང་མས་སྙིང་མེད་རེ་རྒྱུད་སྐུལ་རེ་རྒྱུ་བཀའ་དྲིན་སྐུ་དྲིན་ཆེ་ཞུས་ནས་ཨེ་ཅི་འདིའི་ནང་དོན་དེ་ཞིབ་ཏུ་བལྟས་ན། དེ་གི་རྒྱ་གར་དང་པ་ཀི་སི་ཐན་ལ་མཚོན་ན་ཕྱི་ཟླ་5་པའི་ཚེས་8་ནས་བཟུང་སྟེ་ཕྱོགས་གཉིས་ཀ་སོ་སོ་དམག་འཁྲུག་མཚམས་འཇོག་རྒྱུ་འཐད་པ་ཡིན་ནོ་དེ་གསར་འགྱུར་ལམ་ནས་ཁྱབ་བསྒྲགས་ཡིན་ཟིག་ཡིན་ན་ཡང་ཕྱི་ཟླ་5་པའི་ཚེས་10་ཐམ་པ་ཉིན་ད་གཟོད་རྒྱལ་ཁབ་གཉིས་ཀ་དངོས་སུ་གྲོས་མོལ་བརྒྱུད་དེ་འཐད་པ་ཡོང་ནོ་མི་ཚད་གི་གྲོས་ཆོད་བཞག་སྟེ་ཕྱི་ཟླ་5་པའི་ཚེས་10་ཉིན་ཕྱི་དྲོ་དུས་ཚོད་5་གི་བཟུང་ནས་དུས་གཏན་དུ་དམག་འཁྲུག་མཚམས་འཇོག་རྒྱུ་གི་ཆོད་ཡིག་དག་མིང་རྟགས་བཀོད་ཟིག་ཁྲོམ་ཕུ་གིས་ཁོ་རང་གི་དོན་དག་འདིའི་ཁྲོད་ནས་ནུས་པ་གང་ལ་གང་འཚམ་ཟིག་ཐོན་སོང་བ་ཟིག་རང་རྒྱལ་གི་ར་དོན་དག་འདིའི་ཁྲོད་ནས་ནུས་པ་ཆེན་པོ་ཐོན་སོང་བ་དེ་ཟིག་ཡིན་ན་ཡང་རྒྱ་གར་གཞུང་ཕྱོགས་ཀྱིས་ཁྱབ་བསྒྲགས་བྱས་པ་ལྟར་ན་ད་ཐེངས་ཀྱི་དམག་འཁྲུག་མཚམས་འཇོག་རྒྱུ་འདི་རྒྱལ་ཁབ་གཞན་པ་གང་གིས་ཡང་འདུམ་འགྲིག་བྱས་མེད་ཟིག་རྒྱལ་ཁབ་ཁུ་གཉིས་ཀྱི་ཕན་ཚུན་བར་གྱི་འགོ་ཁྲིད་དུ་གྲོས་བསྡུར་བྱས་ནས་དམག་འཁྲུག་མཚམས་འཇོག་ནས། ཡིན་ན་ཡང་རྒྱལ་ཁབ་30་ལྷག་གིས་དམག་འཁྲུག་མཚམས་འཇོག་རྒྱུ་དེ་སྐུལ་སློང་བྱས་མྱོང་བ་ཟིག་དེ་གི་ཕྱི་ཟླ་5་པའི་ཚེས་8་ཉིན་འཛམ་གླིང་འཁྲུག་ཆེན་ཐེངས་གཉིས་པ་ལས་རྣམ་པར་རྒྱལ་བའི་ཉིན་མོ་ཡིན་ཟིག་གི་ནུབ་ཕྱོགས་ཀྱི་རྒྱལ་ཁབ་མང་བོ་གིས་འདི་མཛད་སྒོ་ཆེན་པོ་སྤེལ་སྐབས། ད་ཨ་རི། དབྱིན་ཇི། ཧྥ་རན་སི་ལ་སོགས་དེའི་ནང་གི་དམིགས་བསལ་དབྱིན་ཇི་ལྟ་བུ། རྒྱལ་ས་ལོན་ཏོན་ནས་དམག་བྱུང་ཡིན་ཟིག་དེའི་ལ་ཀ་ཡུ་ཁི་རན་གྱི་འཐུས་ཚབ་དམག་མི་11་ཐོན་འདུག་དམག་མི་11་པོ་འདི་ཨ་ཡིག་དམག་འཁྲུག་འགོ་བརྩམས་པ་ནས་བཟུང་དབྱིན་ཇི་གིས་ཡུ་ཁི་རན་ལ་རྒྱབ་སྐྱོར་གྱི་ཚུལ་དུ་དམག་མི་5400་གསོ་སྐྱོང་བྱས་པའི་ནང་ནས་མྱི་11་འདེམས་ཡོང་ནི་ཟིག་འདིའི་ཆི་ཟིག་མཚོན་ཟེར་ན། གཅིག་ནས་ད་དབྱིན་ཇི་ཡིན་ན་ཆོག་གི་ནུབ་ཕྱོགས་རྒྱལ་ཁབ་ཀྱིས་ཡུ་ཁི་རན་གྱི་རྒྱབ་སྐྱོར་དེ་མཚོན་ན་ཟིག་གཉིས་ནས་མི་གྲངས་11་མ་གཏོགས་མེད་ནོ་འདི་གིས་ཡུ་ཁི་རན་དེ་ཉམ་ཆུང་ཟེར་ནོ་དེ་ལ་ནུབ་ཕྱོགས་ཀྱིས་རྒྱབ་སྐྱོར་བྱེད་ཆོག་ཆོག་ཟིག་ཡིན་པ། ཡང་ན་བྱེད་དགོས་ཐག་ཁོ་ཐག་ཡིན་པ་དེ་གསལ་བཤད་རྒྱག་གི་ཡོད་ཟིག་འདིའི་འཕྲོ་མཐར་ད་འཛམ་གླིང་གི་ཆེས་གལ་ཆེ་བའི་རྒྱལ་ཁབ་གསུམ་གིས་2025་ལོ་དམིགས་བསལ་གྱི་དམག་སྦྱོང་རེད་གི། གཅིག་ཨུ་རུ་སུ་རེད། ད་ཁ་ཉིན་ཕྱི་ཟླ་5་པའི་ཚེས་9་གི་ཉི་མ་ཡི་བཏང་ནོ་དེར། དེའི་འཕྲོ་མཐར་ཨ་མེ་རི་ཁ་ཕྱི་ཟླ་6་པའི་ཚེས་14་གི་ཉི་མ་ཡི་རྒྱུ་རེད། དེའི་འཕྲོ་མཐར་འུ་ཆོའི་རྒྱལ་ཁབ་ཀྲུང་གོ་ཕྱི་ཟླ་9་པའི་ཚེས་3་གི་ཉི་མ་ཡི་རྒྱུ་རེད། སྤྱིར་བཏང་གི་རྗེས་དྲན་དེ་ཡག་པ་ཟེར་ར། མཚོན་ཆ་མང་བ་ངོམ་གི་བསྡད་ནོ་དེ་རྟགས་བཟང་བོ་ཟིག་མ་རེད། དེ་ནས་ར་ཤི་ཡ་གི་དམག་སྦྱོང་ཡིན་ནོ་ཕྱི་ཉིན་ཕྱི་ཟླ་5་པའི་ཚེས་10་གི་ཉི་མ་འཇར་མན་གི་ཙུང་ལི་གསར་བ་མོ་ཚི་དང་ཧྥ་རན་སི་གི་ཙུང་ཐུང་མ་ཁི་ལོན། དབྱིན་ཇིའི་སྲིད་བློན་སི་ཏ་མོ། ཕོ་ལན་གི་ཙུང་ལི་ཐུ་སི་ཁི་དང་བཅས་པ་ཡུ་ཁི་རན་ན་སོང་སྟེ་ཛེ་ལན་སི་ཀི་དང་ཁ་བརྡ་ཡེད་ཟིག་ད་ད་སྔ་ཡན་ཆོད་དུ་ཨ་མེ་རི་ཁའི་སྣེ་ཁྲིད་དེ་ཨ་ཡིག་དམག་འཁྲུག་དེ་མཚམས་འཇོག་རྒྱུ་གི་གྲོས་གཞི་མང་བ་བཏོན་ནི་རེད། ཨ་རིའི་སྲིད་འཛིན་ཁྲོམ་ཕུ་ལྟ་བུ་ཟེར་ན་ཁེ་ལས་པ་ཆེན་པོ་ཟིག་ཡིན་ནོ་རྐྱེན་གིས་དྲང་བདེན་དང་ཁེ་ཕན་གི་སྟེང་ནས་མཚམས་མཚམས་མ་ཁེ་ཕན་དེ་གཙོ་བོ་བཟུང་འཇོག་གི། དེའི་རྐྱེན་གིས་ཡུ་ཁི་རན་ན་མངའ་ཁོངས་བློས་གཏོང་དགོས་ནོ་གི་བསམ་ཚུལ་ཡང་ཙག་ཙིག་གི་བཏོན་ཟིག་ཡིན་ན་ཡང་ཛེ་ལན་སི་ཀི་དང་ཡང་ན་ཡུ་ཁི་རན་གི་མང་ཚོགས་ཀྱིས་ད་དང་ལེན་ཡེད་མ་ཐུབ་ཟིག་དེའི་རྒྱུ་མཚན་གིས་ཁྲོམ་ཕུ་འཁོར་དང་བཅས་པ་ལ་དམག་འཁྲུག་མཚམས་འཇོག་རྒྱུ་གི་རེ་བ་ཆེན་པོ་ཟིག་མེད་སོང་ཟིག་ད་ཐེངས་གི་འདི་ཡིན་ན་ཡོ་རོབ་ཀྱིས་སྣེ་ཁྲིད་ནས་དམག་འཁྲུག་མཚམས་འཇོག་རྒྱུ་གི་གོམ་པ་དང་པོ་མོ་སྤོས་ནི་རེད། གོང་གི་ཡོ་རོབ་ཀྱི་འགོ་ཁྲིད་འདི་དག་དང་འགྲོགས་ནས་ད་ཕྱི་ཟླ་5་པའི་ཚེས་12་ཡང་ན་དེ་རིང་ནས་བཟུང་སྟེ་དམག་འཁྲུག་མཚམས་འཇོག་རྒྱུ་འབོད་སྐུལ་བྱས་པའི་བསྒྲགས་ཡིག་ཟིག་སྤེལ་ཟིག་ཕྱོགས་ཡོངས་ནས་ཆ་རྐྱེན་གང་ཡང་མེད་པར་མ་མཐའ་ཡང་ཉི་མ་30་དམག་འཁྲུག་མཚམས་འཇོག་རྒྱུ་དེ། དྲང་བདེན་དང་དུས་གཏན་དུ་ཞི་བདེ་ཡོང་བའི་གྲོས་མོལ་བྱེད་སའི་ཁོར་ཡུག་ཟིག་བསྐྲུན་དགོས་པ་མ་ཟད། ཨ་མེ་རི་ཁ་དང་མཉམ་དུ་བགྲོ་གླེང་ཡེད་དགོས་ཟེར་ཡོད་གི། རྒྱུ་མཚན་ཁ་ཉིན་གི་ཨ་མེ་རི་ཁའི་གཏེར་ཁ་གི་ཆོད་ཡིག་དེ་རེད། སྤྱིར་བཏང་གི་ཨ་མེ་རི་ཁ་ཡིན་ན་གཏེར་ཁ་གི་ཆོད་ཡིག་དེ་དང་མཉམ་དུ་དམག་འཁྲུག་མཚམས་འཇོག་རྒྱུ་གི་རེ་བ་བརྒྱབ་ནི་རེད། ཡིན་ན་ཡང་ཕུ་ཅིན་གིས་དང་ལེན་ཡེད་མ་ཐུབ་ནི་རེད། ཆོད་ཡིག་དེ་ཡིན་ན་ཐེངས་དང་པོ་གི་ཁྲོམ་ཕུ་གི་འཆར་གཞི་དེ་ཙམ་ཟིག་མིན་པར་ཡུ་ཁི་རན་ལ་100%གི་བདག་དབང་བྱིན་ནོ་རྨང་གཞིའི་སྟེང་ནས་ཡུ་ཁི་རན་བསྐྱར་འཛུགས་བྱེད་དགོས་པ། དེ་ལ་ཨ་མེ་རི་ཁས་མ་རྩ་ཆེན་པོ་གཏོང་རྒྱུ་ཡིན་ནོ་དེ་གི་ཆོད་ཡིག་ཟིག་རེད། གཉིས་པ་ཡིན་ན་མུ་མཐུད་དུ་ཡུ་ཁི་རན་ལ་ཕྱོགས་ཡོངས་ནས་རྒྱབ་སྐྱོར་བྱེད་པ་མ་ཟད། དམག་འཁྲུག་མཚམས་འཇོག་རག་བར་དུ་ར་ཤི་ཡ་ལ་དཔལ་འབྱོར་གྱི་བཀག་སྡོམ་ཇེ་ཆེ་མ་གཏོགས་ཀྱི་ཇེ་ཆུང་མེད་ཟེར་ཡོད་གི། གསུམ་པ་ཡིན་ན་མྱུར་དུ་དམག་འཁྲུག་མཚམས་འཇོག་རྒྱུ་གྲོས་མོལ་བྱེད་དགོས་པ་མ་ཟད། ངེས་པ་དོན་གྱིས་དམག་འཁྲུག་མཚམས་འཇོག་རྒྱུ་གྲ་སྒྲིག་ཡང་ཡེད་དགོས་ཟེར་ཡོད་གི། བཞི་བ་ཡིན་ན་ཡོ་རོབ་ཀྱིས་ཡུ་ཁི་རན་གྱི་བདེ་འཇགས་ཁག་ཐེག་ཡེད་ཐུབ་ནི་གི་དམག་དཔུང་དེ་རྩ་འཛུགས་བྱེད་པ་མ་ཟད། དམག་འཁྲུག་མཚམས་འཇོག་ནོ་རྗེས་ནས་ཡུ་ཁི་རན་གྱི་རང་སྲུང་ཐུབ་པའི་དམག་དཔུང་དེ་རྩ་འཛུགས་ཡེད་རྒྱུ་ཡང་དེའི་རམ་འདེགས་ཡེད་གི་ཡིན་ཟེར་ཡོད་གི། དེ་གི་མཐའ་མཇུག་ཨུ་རུ་སུ་གིས་ར་ཕྱི་ཟླ་5་པའི་ཚེས་15་ཉིན་ཐུར་ཁེ་ནས་གྲོས་མོལ་བྱེད་གི་ཡིན་ཟེར། ཛེ་ལན་སི་ཀི་ར་ཁོ་ར་དེ་ཉི་མ་དེ་ཐུར་ཁེ་ཐོན་གི་ཡིན་ཟེར། ཕུ་ཅིན་ཐོན་རྒྱུ་རེ་བ་ཡིན་དེ་ཟེར་གོ་གི། དེའི་སྟེང་ནས་ཁོ་གཉིས་ཀ་ཙི་གེ་ཟིག་ཕྱིར་ནུར་འདྲ་བོ་ཡེད་བཏང་ནོ་རྟགས་རེད། སྔོན་ཆད་ཛེ་ལན་སི་ཀི་ཡིན་ན་ར་ཁྲིམས་ཀྱི་སྟེང་ནས་གཏན་འབེབས་བྱས་ཏེ་ཨུ་རུ་སུ་གི་སྲིད་འཛིན་ཕུ་ཅིན་ཡིན་པ་ནས་བཟུང་སྟེ་གྲོས་མོལ་ཡེད་རྒྱུ་མེད་ཟེར། ཕུ་ཅིན་ཡིན་ན་ར་ཡུ་ཁི་རན་གི་སྲིད་འཛིན་ཛེ་ལན་སི་ཀི་འདི་ཡིན་པ་ནས་བཟུང་སྟེ་གྲོས་མོལ་ཡེད་རྒྱུ་མེད་ཟེར། ངེས་པར་དུ་གྲོས་མོལ་ཡེད་ན་ཛེ་ལན་སི་ཀི་གི་སྲིད་གཞུང་འདི་རྫོགས་བཏང་ནོ་རྗེས་ནས་སྲིད་གཞུང་གསར་བ་བཙུགས་ཏེ་ད་གཟོད་གྲོས་མོལ་ཡེད་ན་ཆོག་ཟེར་གོ་ནོ་དེ་རེད། ད་ཐེངས་ཁོ་གཉིས་ཀ་ཐད་ཀར་གི་གྲོས་མོལ་ཡེད་རྒྱུ་གི་དེ་གི་འཆར་གཞི་འདྲ་བོ་འདོན་གོ་གི། ཕུ་ཅིན་ཚོགས་འདུ་འདིའི་སྟེང་ཡང་མིན་ཡང་མི་ཤེས། གང་ལྟར་ཁ་སང་དེ་རིང་ཁིར་ཀའི་ནུབ་ཕྱོགས་གི་དགའ་བསུ་ཐོབ་ནོ་གི་མི་མ་རེད། ཚོགས་འདུའི་སྟེང་སོང་ན་ཅིག་བཟང་ཡི་དྲི་ལེ་བོ་འཇུག་དེ་མི་ཚོ་འདོད་གི་མེད་རྒྱུ་རེད་བསམ་གི། དེ་གི་གཙོ་བོ་གཅིག་ད་རང་རྒྱལ་ཡང་ན་ཀྲུང་གོ་དང་ཨ་མེ་རི་ཁའི་ཚོང་ལས་ཡང་ན་དཔྱ་ཁྲལ་གི་གནད་དོན་གི་སྟེང་གི་ད་གྲོས་མོལ་ཟིག་ཡེད་གི་འདུག་གི། ཁ་སང་དེ་རིང་རྒྱལ་ཁབ་སུ་ཟིག་ན་ཁ་ངོ་ཡང་ན་མེན་ཟིག་གི་འདི་དག་ཞིག་གཙོ་བོ་ཟིག་འཛིན་གོ། ཨ་ཆུ་ནང་ལོགས་ཁྱབ་བསྒྲགས་ཡོད་པ་ལྟར་ན་ད་གང་ལྟར་ཨ་མེ་རི་ཁའི་བ་གི་མགོ་ཟིག་འདྲ་བོ་མ་སྒུར། ཐུར་ཡང་མཐུན་རྐྱེན་ཟིག་མ་སྤྲད་ན་རྩ་བ་ཉིད་ནས་དང་ལེན་ཡེད་གི་མིན་ཟེར། ཨ་མེ་རི་ཁ་ཡིན་ན་དེ་རེད། ཀྲུང་གོ་གི་དེ་གོམ་པ་གང་ཕྱིར་སྣོན་འདྲ་བོ་མ་ཡིན་ན་ མུ་མཐུད་དུ་ཚོང་ལས་ཀྱི་འཐབ་འཁྲུག་འདི་རྒྱག་གི་ཡིན་ཟེར། གང་ལྟར་ཕྱོགས་གཉིས་ཀྱི་མང་ཚོགས་རང་གི་རྒྱལ་ཁབ་ཀྱི་རྒྱལ་ཁ་བླངས་བཏང་ནོ་ཉམས་འགྱུར་དང་བཅས་ཏེ་བལྟས་ས་གཏན་འཇགས་ཀྱི་ཚོང་ལས་ཀྱི་མུ་མཐུད་དུ་གྲོས་མོལ་ཡེད་རྒྱུ་དེ་ཅིག་རེ་བ་རྒྱག་གི་འདུག་དེ་གི་དོན་དག་དེ་མཚམས་བཞག་དང་། དེ་གི་ང་ཡིན་ན་ཁ་སང་དེ་རིང་ཞེ་གི་དགོས་མཁོ་ཆེ་ནི་གི་ཐོན་རྫས་གསར་བ་ཟིག་ཟོས་ཡོད། ལྷག་པར་དུ་ཟླ་བ་ལྔ་བ་དྲུག་གི་ནང་ར་ད་ང་ཚོ་བོད་ཚོ་ཡིན་ན་ད་བསང་ཕུད་རྒྱུ་ལབ་རྩེ་བསྟོད་རྒྱུ་དེ་མོ་གི་ཆི་རེད་སྲོལ་རྒྱུན་མང་ཡོད་གི། དུས་སྐབས་འདི་དག་ད་རླུང་རྟ་དགོས་གི། དེ་རྒྱུ་མཚན་ངས་འདི་ན་རླུང་རྟ་ཟིག་གསར་བ་ཟིག་ཟོས་ཡོད། རྒྱུ་ཆ་གཙང་མ་ཡིན་ནི་ཁོར་ཡུག་མི་གནོད་ནི། རི་མོ་དེ་ཞེ་གི་སྲ་ནི་ཕྱི་ཐུམ་ལ་སོགས་པ་ཞེ་གི་མི་རིགས་ཀྱི་ཁྱད་ཆོས་ལྡན་པ་དེ་མོ་ཟིག་ཇུས་འགོད་བྱས་ཡོད། ཐོན་རྫས་ཧ་ལས་པ་ཚད་ལྡན་ཟིག་ཟོས་ཡོད། དེའི་རྐྱེན་གྱིས་སྡེབ་ཚོང་དང་ཟུར་ཚོང་ཚབ་ཚོང་ཁ་ཚོང་ཡོད། འདི་དགོས་དགོས་ནི་གིས་ཁྱེད་ཆོ་འདི་འགོད་པར་ཁ་ཡག་གི། ངའི་སྐད་འཕྲིན་འབྲེལ་ར་ཤོག།